First of all, welcome back to our channel. ཨ་ནི་ད་རིང་ཁ་ལ་ཡ་ལ་ད་ང་ཚོ་ཀར་ཧན་ཊིང་འགྲོ་གི་ཡོད་རེད་བ། ད་ད་རིང་ང་གཉིས་རེད་བ། ཨ་ནི་དེ་ཨའུ་ཌི་ཌི་ལར་ལ་སླེབས་སོང་། ངེད་ཀྱི་first choice car དེ་ཨའུ་ཌི་རེད་རེད་བ། Audi S5། ཨ་ནི་ཨེ་ཕོར་བྱེད་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་རེད་བ། It looks very expensive. འདི་བྱས་ཨ་ནི་ང་ཚོ་གཞན་པ་ཅིག་ལ་འགྲོ་ཡ་ཡིན། So we'll see it, okay? ཨ་ནི་ང་ཚོ་གཅིག་ལྟ་དགོས་རེད་བ། ད་ལྟ་དེ་S5ཅིག་འདུག་ད་ཀ་ལར་བྷུ་ལུ་ཅིག་དཔེ་རྫིག་པོ་འདུག་ཨ་ནི་སྤྱིར་བཏང་ནས་འདི་རིམ་པ་ག་ཚོད་གོ་ད་ང་གཉིས་ཁ་སང་ཉི་མ་ཊྲག་ཡོད་རེད་རོ། ཨ་ནི་ཊྲག་ཡོད་དུས་ཙམ་པ་ལ་ད་མོ་ཊ་ཆུང་བ་ཅིག་དེ་ཡང་སེ་ཌན་འདྲ་བོ་ཅིག་དེ་སོ་སོ་བཏང་དུས་ཡོད་སྐྱིད་པོ་ཡོད་རྒྱུ་ཅིག་མི་འདུག་འོ་དེ་བྱས་ནས་དེ་གཅིག་མཐོང་སོང་ར། ངས་འོ་དེ་སྟོན་གོ་ད། ད་ངས་གཅིག་སྟོན་གོ། ང་གཉིས་ཀྱི་མཐོང་ཡ་དེ་འདི་རེད་དེ། དེ་ག་འདྲ་འདུག་ཀ་ལར་དེ་པུ་ར་ད་ད། རྫིག་པོ་ཞེ་པོ་ཞིག་འདུག་གི་དེ། ཨ་མ་འཁོར་ལོ་ཡི་རྫིག་ག་ལ། འཁོར་ལོ་ཡི་རྫིག་པོ། Wow. ཨ་མ་དཔེ་རྫིག་པོ་འདུག་གི་ཨིན་ཊེ་རི་ཡར། Nice, S5. He loves this car. ད་ཉོ་གི་ཡིན་ད་དུང་། ཉོ་གི་ཡིན་ད་དུང་བྱས་ཡོད་མ་རེད་ད། ཡང་མི་དེ་ཚོ་སྤྱང་པོ་རེད་ད། དེ་སྤྱང་པོ་བྱེད་འོར། Wow, it looks really... What size is the rim? རྫིག་པོ་འདུག་ད་ད་S5. Interesting. Wow, this is beautiful. Wow, look at that. ནང་ལོགས་མཛེས་རོ། ད་ད། དཀོན་མཆོག་གསུམ། ཌེཤ་བོཌ་ད་པུ་ར་རྫིག་ག་ལ་ཡིན་མདོག་ཁ་ལ། དཔེ་སྙིང་རྗེ་མོ་འདུག་ད། See where it says. གློག་འདི་ཅན་ཅིག་བ། ཨ་དེ་བྷུ་ལུ་ཆགས་ས་དེ། Now you can see it. ཨ་མ་དཔེ་འདུག་གོ་དེ་གི། དེ་དེ་དེ། དེ་བྷུ་ལུ། དེ་བྷུ་ལུ། Nice. Beautiful car. Wow. ཨ་ལེ་འོང་འདུག་གི། Yeah, you see it. Yeah. Yeah. Wow. This is amazing. Oh, look at the engine. Some of the welcoming lights that come on. I mean, the clarity. Beautiful engine. Huge engine. I want to see the S line. The shadow. Wow. Beautiful. ད་ཕ་གི་ད་བ་འདི་ཉོ་ཡ་ཡིན་ཟེར་ད། ད་ཧ་སི་ལེ། First choice ད་ནམ་བར་ལྟ་བོར། Price ནམ་བར་ག་ཚོད་རེད་དོ། མོན་ཐི་ལི་ག་ཚོད་འགྲོ་གི་དོ། ཨ་འདི་ནས་second choice འགྲོ་ར། Yeah. Second choice དེ་དཀོན་མཆོག་གསུམ་མོ་ར། ཉོས་ཚར་ཡིན་པས། ད་ཉོས་ཤག་དེ། Second choice ནི་རྫིག་དེར་ད་དེ། ད་ཤོ་རུམ་ནས་ཉོས་ཤག Wow. དེ་རྫིག་ག་འདུག་ད། འདུག་ཤེས་རྫིག 430i རེད་ཤག M ད་རེད་མི་འདུག་རོ། ཡིན་ན་ཡང་དེ་ཀ་ལི་པར་དེ་ཚང་མ་M འདུག་གི། དེ་དཔེ་རྫིག་པོ་འདུག་གི། I know. Tire size ག་རེ་ཡིན་ན། སིཊ་འདི་ཡིན་མདོག་ཁ་དེ། ཡ་ཧོ་སིཊ་འདི་དཔེ་བདེ་པོ་འདུག་སྒོ་མ་རྒྱག་ཨ། ཨ་ལེ། Wow. So when you have cruise control set, the car can follow a car in front. And Wow. Interesting. This one's got rear camera only, just the back. Nice. And it's funny because it has like You know the, what do you call it, caliper? Yeah, that's exactly the blue caliper. Beautiful, yeah. Yeah, see that. Yeah. So what can you tell me about this? Room ནས་སྟོན་གོ་ཁྱད་མཚར་ད། Beautiful. Nice. We are, no, showroom then we are in the middle of, like, we said we like three car. Lexus, Audi and a BMW. So we're gonna pick one, right? དེ་ད་དེ་BMW གི་ཨིན་ཇིན་རེད་ད་དེ། Wow. Beautiful. ད་ག་ཅེས། ད་we decide to buy this one. Yeah. ད་འདི་ཉོས་བཞག་མ་རེད། དཔེ་སྙིང་རྗེ། ཨ་ནི་འདི་གོ་ཤོ་རུམ་ནས་first time buying. I know, ཤོ་རུམ་ནས་མ་བསྟན་ཡར་ད། Crazy. ད་དགོང་དག་ཕྱི་པོ་ཆགས་སོང་ར། Yeah. སང་ཉིན་ཞོགས་ཀས་སླེབས་ཡིན་ང་གཉིས། ཡང་སང་ཉིན་ཞོགས་ཀས་ཁོང་ཚོ་མར་སྟོན་སྤྲུལ་ཡིན་ཞུ་བྱེད་ཀྱི་རེད་ས། བི་ཌིའོ་རྒྱག་མ་ཐུབ་ན་ད་ལྟ་ནས་རྒྱག་བཞག་ན། Nice. So, let's see. 430i. 430i BMW. Yeah. ཀ་ལར་དཔེ་སྙིང་རྗེ་འདུག Color is beautiful. དེ་ངས་ནང་ལོགས་ཨིན་ཊེ་རི་ཡར་སྒོ་ནས་ཅིག་ལྟོས་ཨ། ད་སང་ཉིན་ཉོ་ག་སླེབས་ད་ཞོགས་ཀས་ཞུ་བ་ལ། དེ་M Sports Package རེད་དོ་དེ། Oh my goodness, དེ། Sheesh, wow. Love this one. དཔེ་ཡག་པོ་འདུག Oh my goodness. འདི་རིང་ང་ལ་སི་ཀི་རིན་ད་ད་དེ། ད་འདི་རེད་ཤག་ད། Wow. Wow, beautiful. འཁོར་ལོ་ཁོ་རང་beautiful རེད་ཤག་ད་ད། All around ཅིག་འགྲོ་ད་ངས། དེ། Wow. འདི་སྙིང་རྗེ་འདུག Oh my goodness. འཁོར་ལོ་ད་ལྟ་ཊ་ཡར། Brake caliper རྫིག་ག་ལ། ཀ་ལར་ལྗང་གུ་ཅན་བྱས་ཏེ་ལྗང་གུ་ལིག་དོ། སའིཌ་ད་ད། Wow. ཀ་ལར་ཅན་བྱས་པ། Nice. དེ་ད་དེ་སྙིང་རྗེ། Huge screen, yeah. Look at that. Wow. I really love the steering wheel too. Steering wheel is beautiful. M model. Oh yeah. So now, so Another green. Shows, Yeah. Yes, yeah. Oh, okay. Okay, now we're going for a test drive. ད་དེ་རིང་རེད་ད། That's really good. Today is the day, and then ངའི་ baby test drive བྱེད་ཀྱི་འདུག་ག་འདྲ་འདུག་ baby? Oh, it feels good. I can tell more on the highway. Yeah. Highway ལ་མང་ང་ཁ་པོ་ཟེར། This is kind of highway, you know? Yeah. So today is the day. So Yeah. Test drive. ཁྱོད་ག་དུས་བཏང་གི་མེད། I'll drive in a minute. I'm scared. དེ་ཟུར་བཀག་རོ། Oh. ག་འདྲ་འདུག feeling? How's you feeling? དེའུ་འདུག་ད་ལྟ། Nice. Very sensitive ཞིག་ད་ལྟ། I know. སོ་སོ་རོ། Just love these things. Look at that. Sports ག་བཞག་མེད། བཞག་མེད་མ་བཞག་ཨ་ལ། Comfort ག་བཞག་བཞག Nice. ཕ་ནས་སྤེར་སི་ཊི་རིཊ་ནས་མར་འགྲོ་རོ། ད་མེ་རམ་ཡ་ཧའི་ཝེ་ལ་འགྲོ་དགོས་ཡོད་ས། ཨ་ནི་ཧ་གོ་ས་རེད་ས་ཧའི་ཝེ་ནས། མེན་ཧའི་ཝེ་རོ། རོ། ང་ཚོའི་སེལ་སི་མེན་རྒྱབ་ལོགས་རེན་ཌི། Yeah, our salesman དེ། So far ག་རེ་འདུག feeling? So far དེ་འདུག Nice. Do you feel like མོ་ཊ་མཇུག་གུ་མཇུག་གུ་ས་ལ་འབྱར་སྐྱོར་འགྲོ་feel ལིག་དེ། འདུག་འདུག་འདུག Yeah, that's a good thing, yeah. Nice. གསུངས་དང་གཅིག་ད་ང་ཚོ་གི་པེ་ཅིན་ཚ་དྲོ་འདུག་ད་རེད་བ། དེ་མི་ཅི་ད་སི་ད་རེད། ཀ་ལར་ཁོ་ར་སྙིང་རྗེ་པོ་ག་འདྲ་རེད་དེ། M model Sport ར། གི་ཀ་ལར་རེད་དོ། དེ་མི་ཉི་མ་ལས་རེད་བ། ཏེ་སི་ཡང་ང་འདུག་ཡང་ང་ད་ཁོང་ཚོ་ར་ན་ཡང་ཉམ་ཅ་ལག་ལྕགས་དེ་ཚོ་ཡང་ང་ཊའི་ཊེ་ནི་ཡམ་འགྲོ་ཕོན་སའོ་དེ་ཚོ་ཡང་ང་ད་དེ་འདྲ་འགྲོ་ཡིན་ས་རེད་ལ་སི་ནས་ད་དེ་སྙིང་རྗེ་ལ། དེ་ནས་ཡ་གོང་ཡག་པོ་བཅག་སོང་དངོས་གནས་ཁོ་ར་ལ་སོ་ཊ་ཡར། ཝིན་ཊར་ཊ་ཡར་བཞི་ལ་སྒོར་མོ་2000་ཟེར་བཞག་ཕྱེད་ཀ་བཅག་སོང་། ཨ་ནི་ཐོས་པ་སྦྱིན་པ་ས་མར་ཊ་ཡར་རེད་དོ། ད་ང་ཚོ་དགུན་ཁ་སླེབས་འགྲོ་ཡོད་རོ། ཨ་ནི་འོ་དེ་ལ་1000་ཙམ་ཆག་སོང་རོ། ཨ་ནི་མོ་ཊ་ཁོ་རང་ལ་ཌིལ་སྐོར་ལ་སྒོར་མོ་2000་ལྷག་ཙམ་འདྲ་བོ་ཅིག་ཡག་པོ་ཅིག་བཅག་སོང་། ཨ་ནི་འོ་དེ་དཔེ་ཡག་པོ་བྱུང་སོང་ཞུ་ཡ་ཡིན། ད་དེ་རག་ཡ་ན་ད་དཔེ་ཨེག་སའི་ཊིང་རེད་ཤག Can't wait ར། Can't wait to drive. ད་ཊེསི་ཌ་རའིབ་ད་ཕྱིན་ད་དངོས་གནས་དཔེ་སྐྱིད་པོ་འདུག་ཨ་ནི་ཁྱོད་སྐྱིད་པོ་བྱུང་སོང་། དཔེ་བདེ་པོ་བྱུང་སོང་། ཨ་ན་ཡོད་དོ། So, yeah. ད་ནང་ཁྱོད་ར་ད། Yeah. ལགས། ཨ་ནི་ that's it. Paperwork ཚར་ན་ཨ་ནི་འགྲོ་ཡ་རེད། ཁ་བཏགས་ཅིག་ཡོད། ཁ་བཏགས་ཅིག་ཡོད། ར། ད་ནང་ལ་ཏེས་བྷི་རེག་རེད་ཤག་ད་ཁོ་ཚོས་ཀྱི་མོ་ཊ་སི་པ་ནང་ལ་ཁྲིད་འགྲོ་གི་ལ་སོ། སི་པ་ཁྲིད་ཀྱི་ཡིན་ས། ཨ་ནི་དེ་ཚོ་པུ་ར་ཁ་སོ་ད་ཀོ་ཊེཌ་དང་པུ་ར་བྱེད་ཀྱི་ཡིན་ལ་ས། ཌི་ཊེལ་འདི་བྱས་ནི་ང་ཚོས་ཀྱི་གི་ལཱ་སི་ཀོ་ཊེཌ་བྱེད་རོགས་བྱེད་ལ་ཡིན། པེན་ཊི་འཕྲོ་བརླག་མ་འགྲོ་ཡ་བྱེད། ད་པེ་ཤ་ད་སྤྲད་འོ་དུ་དེ་ལོ་7་ག་རན་ཊི་རེད་ཤག་སྒོར་མོ་900་རེད་ཤག་ཡ། ཡིན་ནའི་ཆུ་ཚོད་ཨོ་སི་འགོར་གི་རེད། ནི་ཆུ་ཚོད་4་པ་ལ་ཤོག་ལོ། ད་ལག་པ་སྟོང་པ་ལོག་འགྲོ་གི་ད་ད། ད་ནང་འགྲོ་ཡ་ཁ་ལག་ཟ་ཅིག་འགྲོ། ལན་ཆི་ཟ། ཡ། ལན་ཆི་ཟ་ནི་རྗེས་ལ་ཏེས་རེསི་ཊི་དེ་ཚུར་ཡོང་གི་མ་རེད། རེད། All right. Hey baby. ཨེ། ད་ཁ་སང་ང་གཉིས་ད་ང་གཉིས་མོ་ཊ་འདི་ད་མོ་ཊ་ཅུ་སི་བྱེད་དུས་ད་མོ་ཊ་འདི་ཕའི་ནལ་ལི་ང་རང་གཉིས་འདི་དགའ་རེད་རོ། དངོས་གནས་ཁོ་རང་རྣམ་པ་ཚོ་གཟིགས་ཀྱི་ཡོད་རེད། ཀ་ལར་འདི་པུ་ར་ག་འདྲ་ཡིན་འདུག་འོ་འདུག་རོ། ཡིན་ནའི་ད་རིང་ང་ཚོ་ཡིན་ནའི་སྤྱིར་བཏང་ཀར་འདི་ཚོ་ཡང་ཊིན་ཊེཌ་སླེབས་མི་འདུག་ཨ། སྒེའུ་ཁུང་འདི་ཚོ་ཤེལ་སྒོ་འདི་ཚོ་ཡང་སྒོ་ནས་ཁ་སང་ཤེལ་སྒོ་ཊིན་བྱེད་ག་འགྲོ་ནས་ད་རིང་ཤེལ་སྒོ་ཉི་མ་གཉིས་མ་ཕྱེ་ཨ་ས། འདི་བྱས་ནས་ཤེལ་སྒོ་དེ་ཚོ་དེ་ད་ད་ལྟ་མར་ཕྱེ་མི་འདུག་ར། ངས་སྒོ་ཕྱེ་ཡིན་པ་ནི་དེ་གཟིགས་དང་རྣམ་པ་ཚོ་དེ། ད་རྟེན་འབྲེལ་གྱི་ཁ་བཏགས་གཡོགས་བཞིན་ཡོད་རོ། ཨ་ནི་དེ་ནས་ད་སི་ཊི་རིང་མོ་ཊ་ཧའི་ཝེ་ད་རིང་ང་གཉིས་རྐང་བཙུགས་ནས་ད་ང་གཉིས་ཐག་རིང་པོ་ཧའི་ཝེ་འགྲོ་ཡས་ཆེད་དུ་ང་གཉིས་ཊ་རའི་བྱེད་དགོས། མོ་ཊ་དེ་བདེ་ལེགས་ག་ག་སུ་འདུག་རོ། ག་འགྲོ་དགོས་རེད། ད་ང་གཉིས་ད་ནིའུ་ཡོག་རོ། རེད། ནིའུ་ཡོག་སི་ཊི་ལ། ད་རྐང་བཙུགས་ནས་ཧའི་ཝེ་ད་མོ་ཊ་བདེ་ལེགས་ག་ཚོད་འདུག་འདི་གི་བརྟག་དཔྱད་བྱས་ནས་ཨེགས་པི་རི་ཡན་སི་རག་ཡས་ཆེད་དུ་ང་གཉིས་འགྲོ། ཨ་ནི་མ་ཞག་དེ་ཞོར་ལ་མ་གི་ལ། ད་རེས་ཡང་བོད་རིགས་སྤྱི་མཐུན་ཚོགས་པ་གི་ཨི་ཝེན་ཊི་ཅིག་འདུག་ཨ། མཚན་ཚོགས་ཤིག་འོ་དེ་ལ་ཨེ་ཊེན་ཌི་བྱེད་ཀྱི་ཡིན། ཡ། དེ་བྱས་ནས་རེད་རྣམ་པ་ཚོ། ང་ཚོ་མོ་ཊ་དངོས་གནས་ཁོ་རང་དཔེ་མ་སྲིད་པའི་བདེ་བོ་འདུག་དཔེ་མ་སྲིད་པའི་བདེ་འདུག་ཨེ་ད་let's go. Alright. སི་ཊར་ཊི་བྱེད་རོགས། Beautiful color, huh? Beautiful, beautiful. Yeah, ཤེལ་སྒོ་ཕྱེ་མ་ཤེལ་སྒོ་དེ་ཕྱེ་ལ། ད་མ་ཕྱེ་ཡ། ད་ད་ལྟ་དེ་དང་པོ་རང་བཟོས་ཚར་སོང་ར། ཤེལ་སྒོ་མ་ཕྱེ་ར་དེ་རྫོགས་རྫོགས་འདུག་ཡ། ཡ་ཡ་ནི་སྐར་མ་འདི་སེ་ཀེན་ཌི་ཁ་ཤས་ཅིག་ཕྱེ། ཨོ་ཡ་ད་that's it. པེ་ཤ་འཕྲོ་བརླག་བཏང་ཡ་མ་བཟོས་དང་པོ་རང་བཟོས་ར། ཨོ་ཀེ། ཡ་ཡ། Ready. Let's go, bye. Hi. Wait, ང་ཡོང་ནི་མ་འགྲོ་ཝེ། Wait for me. Ah, baby. ད་ཨ་ནི་ད་ག་ཞུ་དགོས་བསམ་སོང་ལབ་ན་རོ་ཡ། ད་ད་ལྟ་ང་ཚོ་on the way New York City འགྲོ་བསྡད་ཡོད་རོ། ཨ་ནི་མོ་ཊ་ད་ད་ལྟ་བཏང་ནས་ཕལ་ཆེར་ཆུ་ཚོད་1་འགྲོ་སོང་རོ་ཡ། དཔེ་མ་སྲིད་པའི་གི་ག་ལ་འོར་གོ་བདེ་བོ། དཔེ་མ་སྲིད་པའི་སྐྱིད་པོ། ད་སི་པོར་ཊི་འདྲ་བོ་རེད་ཤག་རོ་ཡ། I love the design, color, interior. ད་པུ་ར་ད་ང་གཉིས་ཀྱི་ཅོ་ཡིས་དཔེ་ཡག་པོ་བྱས་ཤག་འདུག་ཡ། འདུག་དཔེ་ཡག་པོ་ཅོ་ཡིས་བྱས་ཤག་འདི་ཉོས་ནས་མི་འདྲ་ག་ཞིག་པ་Audi RS ལབ་ཡ་དེ་མ་SR་S5ལབ་ཡ་ད་རེད་འདུག་རོ། ཡིན་ནའི་it's love it now. Now highway ཆེན་པོ་ག་ལིང་རོ། ཨ་ནི་ཧ་གོ་རོ། But it's a beautiful car རེད་ཤག་ལབ་ཡ་ཡིན་རོ། ཁ་སང་ང་གཉིས་ད་དེ་car shopping གི་སྙིང་སྟོབས་ཆུང་ཆུང་ཞིག་བཟོས་རེད། ཨ་ནི་ངས་གི་ད་པ་རའི་སི་དེ་ད་ངས་ལབ་མེད་རོ། ད་ལྟ་རོ། I didn't say the price རོ། ཨ་ནི་གལ་སྲིད་པ་རའི་སི་ཧ་གོ་སྙིང་བྲོ་གི་འདུག་ན་ཨ་ནི་ང་ཚོ་དེ་ཀོ་མེན་ཊི་ནང་ལ་མེ་སེ་ཇི་བཏང་དང་། ཨ་ནི་ངས་try my best རོ། ཨ་ནི་འོ་དེ་ཞུ་ཡས་ཡིན། ཨ་ནི་ད་མཉམ་དུ་ཏིས་ཨིན་ཇོའི་ཅིག་བྱེད་ད་དེ་ལ་སྐད་གོ་འདོད་ལྟ་གོ་རོ། ངེད་ཀྱི་སི་པོར་ཊི་སྒང་ལ་ཅིག་བཞག་གོ་ད། ཨོ། སྐད་གོ་ད། གོ་འདུག་གོ་ལ་ས། ཡ། ཡ་ཨ་ནི་ད་ཨིན་འདྲ་རེད་ཤག་ཨ་ནི་ང་ཚོ་དེ་ཧའི་ཝེ་ག་འགྲོ་དུས་ཙམ་པ་ལ་བི་ཌི་ཡོ་ཏིས་ཏིས་ཅིག་རྒྱག་གོ། ཨ་ནི་ད་རེས་ཀྱི་སྙིང་བསྡུས་དེ་ད་ག་རང་ཡིན་རོ། Car shopping. ཨ་ནི་thank you. སྙིང་བསྡུས་སྤྲོ་བོ་བྱུང་ན་རྣམ་པ་ཚོ་ལའིཀ་ཤེར་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་གནང་མེད་ན་གནང་རོགས་གནང་། རྣམ་པ་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་thank you. Goodbye. Alright, long drive पे चल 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 ले जा। Beautiful རེད་ཤག་ད་གནམ་གཤིས། ཨ་ནི་དེ་ག་ཚོད་གོ་ད་ང་རང་ཚོ་བོད་པ་གི་ལུགས་སྲོལ་ལ་ད་གསར་བ་ཅ་ལག་གསར་བ་ནང་གསར་བ་དང་དེ་ཉོ་དུས་ཙམ་པ་ལ་ཁ་བཏགས་གཡོག་པའི་དེ་ལུགས་སྲོལ་ཡོད་རོ། ཨ་ནི་དེ་beautiful དེ་ཁ་བཏགས་དེ་ངས་རྐང་བཙུགས་ནས་གཡོག་ཡོད་རོ། ང་རང་གཉིས་ཀྱི་ད་ང་རང་གཉིས་མོ་ཊ་གསར་བ་ལ། བྱ་བ་ལམ་འགྲོ་ཡག་པོ། སི་པེ་ཤ་ལི་ལམ་འགྲོ་དང་ཁ་བར་ཆད་མ་ཡོང་བ། བྱ་བ་ལམ་འགྲོ་ཡག་པོ་ཡོང་བ་གི་ཁ་བཏགས་དེ་སེར་པོ་དེ་ག་ཅིག་བདམས་ཡིན་ལབ་ན་ངས་མོ་ཊ་གི་ཀ་ལར་དེ་བྷུ་ལུ། ཨ་ནི་ཨིན་ཊེ་རི་ཡར་བྷི་ལེག་བྷུ་ལུ་ཀ་ལར་དཔེ་སྙིང་རྗེ། སེར་པོ་དེ་དཔེ་བྷི་རའིཊ་ཡིན་མདོག་མཐོང་སོང་རོ། That's why we pick this yellow color. ཨ་རྣམ་པ་ཚོ་ག་འདྲ་འདུག་དེ་དཔེ་རྫིག་པོ་འདུག་ཨ་ནི་ནི་མི་འདྲ་སྤྱིར་བཏང་ནས་ཁ་བཏགས་དཀར་པོ་དང་དེ་ཚོ་ད་ང་ཚོ་སྤུན་ཀྱག་ཚོ་ཁོ་རང་ཚོ་གི་ད་ཁ་སང་good luck ལ་བཀྲ་ཤིས་བདེ་ལེགས་ཡོད་ལབ་ནས་གཡོག་རེད། ཨ་ནི་ཁ་བཏགས་the scarf, white scarf, is for yellow scarf, the reason is for our Tibetan traditional is good luck. Good luck. So good luck ཆེད་དུ་རེད་ཞུ་ཡས་ཡིན། ད་ཟམ་པ་དེ་རེད། ཟམ་པ་ཆེན་པོ་དེ་ཊོ་པན་ཛ་ལབ་ཡས་དེ་རོ། ཨ་ནི་ཡ་ཌ་རའིབ་དཔེ་ཡག་པོ་བྱུང་སོང་། དྲང་པོ་བཤད་དགོས་རོ། དེ་ལ་ཉོས་ཚར་ནས་ལོང་ཌ་རའིབ་འགྲོ་ཡ་ར་བ་དེ་དཔེ་དགའ་སྐྱིད་པོ་བྱུང་སོང་ཡ། གཞན་པ་མི་དེ་ཁ་ལ་འོ་རོ་ཉོས་རྗེས་ཡ་ཤ་སི་ཊི་ནང་ལོགས་ཆུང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 ་ཀྱོག་ཀྱོག་བཏང་བསྡད་ན་ཡང་སྐྱིད་མི་འདུག I know. Isn't like you wanna like feel the highway རོ། Yeah. ཧའི་ཝེ་ཆུ་ཚོད་ཁ་ཤས་ཅིག་བཏང་རོགས། ཨ་ནི་དཔེ་དངོས་གནས་ཁོ་ར་ བཏང་ཡིན་བསམ་ཡས་ཅིག་བཏང་ཡིན་བསམ་ས་ཅིག་ཡོད་ཡ། ཨ་ནི་ཅིག་ཤུགས་དང་པུ་ར་ཅིག་ལྟ་ཡས་ཅིག་རོགས། རེད། འོ་དེ་སྐྱིད་པ་བྱུང་སོང་ཞུ་ཡས་ཡིན། ད་ང་ཚོ་ནིའུ་ཡོག་སི་ཊི་སླེབས་འགྲོ་འདུག་ཨ་ནི། ང་ན་སླེབས་ད། ཨོ། ད་རེས་ཀྱི་སྙིང་སྡུག་དེ་ད་ག་རང་རེད། ད་ངས་ད་གིན་ཅིག་ལ་ཡོད་དེ། Wow, look at that beautiful new bridge རེད་ད། ད་དེ་ནིའུ་ཡོག་གི་ར། Bridge so. དེ་མེབ་སྟོན་པས། མེབ་པོ་ར་དེ་ལེབ་ཊོབ་ཡོད་པས། I know. All right. In New York. New York, watch out. New York, here we come. Let's go.